ཨོ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ཚང་མ་ལོ་རྣམ་པ་ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཡ་ད་རིང་ཡང་དེ་གོ་ནས་ཅིག་ཡང་བསྐྱར་ཅིག་བཅར་ཆོག་ཞུ་ཡ་ཡིན། ག་རེ་ཟེར་ན་ད་རིང་ཡང་དེ་ང་དེ་ཡ་ད་ཌལ་ཧོ་སི་ཞིག་འགྲོ་ཡ་ཡིན། ཇེ་པུར་ནས་ཡ་ཌལ་ཧོ་སི་ཞིག་འགྲོ་ཡ་ཡིན། ཌལ་ཧོ་སི་འགྲོ་དགོས་ཀྱི་གནས་སྟངས་དེ་ག་རེ་ཡིན་ཟེར་ན། ཌལ་ཧོ་སི་ལ་དབྱར་ཁའི་གི་ཅ་ལག་ལྷག་མ་ཞེ་པོ་ཅིག་ངའི་ཚོང་ཁང་ནང་ལྷག་བསྡད་ཡོད། ས་སྔོན་མ་ནས་ལོ་གཉིས་གསུམ་ཅིག་གི་ཅ་ལག་མང་པོ་ཞིག་ལྷག་བསྡད་ཡོད། འདི་ཡིན་དུས་ཙང་ད་ད་རེས་ཡར་ཕྱིན་བྱས་རེད་བ། ད་རེས་ཡར་ཕྱིན་ཟེར་ན་ཡང་ད་ད་རེས་ཡར་ལས་ལྡི་ལི་ལ་ཞིག་འགྲོ་གི་ཡིན། ལྡི་ལི་ལ་དགོང་དག་ཅིག་འགྲོ་བྱས། ད་ད་རེས་བསྡད་ཡག་ད་རེས་ལྡི་ལི་ལ་མཚན་ཞིག་ད་ལྡི་ལི་ལ་ད་ལྟ་ངའི་བུ་ཆུང་བ་དེ་ཕ་གིར་རྡོ་རྗེ་གདན་ནས་ཡར་ལྡི་ལི་ལ་སླེབས་ཀྱི་ཡོད། འོ་དེ་བྱས་ཨ་ནི་རྡོ་རྗེ་གདན་ནས་ལྡི་ལི་ལ་ཡར་ག་ས་རྡོ་རྗེ་གདན་ནས་ལྡི་ལི་ལ་སླེབས་ཀྱི་ཡོད་རེད། ལྡི་ལི་ལ་ད་ང་ཚོ་བོད་ར་ཕ་གིར་འཛོམས་བྱས། སང་ཉིན་ལྡི་ལི་ནས་རྡ་རམ་ས་ལ་བར་དུ་འགྲོ་ཡ་ཡིན། རྡ་རམ་ས་ལ་བར་དུ་ག་རེ་འགྲོ་དགོས་ཟེར་ན། ཨ་ནི་དེ། སྙིང་རྗེ་ངའི་བུ་གི་རོགས་པ་བུ་མོ་ཞིག་ཡོད། འོ་དེ་ཕ་གིར་རྡ་རམ་ས་ལ་སྐྱེལ་དགོས་ཀྱི་ཡོད། རྡ་རམ་ས་ལ་ནས་ཨ་ནི་ཌལ་ཧོ་སི་ཡར་ཤར་རྒྱག་འགྲོ་ཡ་ཡིན། ཨ་ནི་ཌལ་ཧོ་སི་ལ་ཡར་སླེབས་སོང་ན་ཨ་ནི། ཁྲོམ་ས་ནས་ཅ་ལག་དེ་གའི་པུ་ར་མར་བཏོན་བྱས་མོ་ཊ་ནང་ལ་བརྒྱངས། ཨ་ནི་མར་འཁྱེར་ཡོང་ཡ་ཡིན། ཨ་ནི་ཕར་འགྲོ་གི་འགྲོ་གི་བྱས་ཏེ་བསྟན་གི་བསྟན་གི་བྱེད་ཆོག་ཅིག་ཚང་མ་ལོ་ལ། ལགས་སོ། ད་དེ་ནི་ཕར་ད་རེས་འདུག་བྱས་ད་རེས་ཐོན་ཡ་ཡིན། ད་རེས་ཇེ་པུར་ནས་ལྡི་ལི་བར་དུ་བཱས་ནང་འགྲོ་ཡ་ཡིན་ང་རང་། ལྡི་ལི་ནས་ཡ་ཨ་ནི་ང་རང་མོ་ཊ་ཕ་གིར་ལྡི་ལི་ལ་བཞག་བཞག་ཡོད། ཨ་ནི་བུ་ཆུང་བ་དེ་བཏང་འདུག་རེད། ཡིན་ཡ། ཨ་ནི་ང་གཉིས་མཉམ་དུ་འགྲོ་བཞག་ཡ་ཡིན། འདུག་བྱས། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། ད་རྒྱབ་སྐྱོར་ཡག་པོ་ཞེ་དྲག་གནང་གི་འདུག་ཚང་མས། འོ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། ད་དུང་ཡིན་ནའི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་གི་ཡིན། ད་ད་ལྟ་དེ་ཡུ་ཊུབ་འདི་པད་མ་ཨ་མོ་ཌལ་ཧོ་སི་ནང་ནས་རེད། ད་མོ་ལ་ངས་རྒྱབ་སྐྱོར་བྱེད་དགོས་རེད། ད་ཁྱོ་ག་གི་སྐྱེ་དམན་ལ་རྒྱབ་སྐྱོར་བྱེད་ནས་བཤད་བསྡད་དགོས་རེད་ད། ཡུ་ཊུབ་འདི་པད་མ་ཨ་མོ་ཁ་ཆུ་རེད། སྐད་ཆ་བཤད་ཡིན་ནི་ང་རེད་ད། འདི་ཚང་མ་ལོ་ནི་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ཞུ་གི་ཡིན། ད་ལྟ་བར་དུ་ཡག་ཐག་ཆོད་གནང་ཤག་ད་ད་ལྟ་ནས་ཡག་པོ་གནང་རོགས་གནང་ཞུ་གི་ཡིན་ཚང་མ་ལོ། ཨ་ནི་འགྲོ་གི་འགྲོ་གི་བསྟན་གི་བསྟན་གི་བྱེད་ཆོག་ཅིག་ཚང་མ་ལོ་ལ། ཡ་ད་ཇེ་པུར་ནས་མར་ཐོན་འགྲོ་བསྡད་ཡོད། དེ་མ་སིན་དྷི་ཀེམ་བཱས་སི་ཊེན། ཨ་ནི་བཱས་སི་ཊེན་སླེབས་སོང་ཡ་དེ། དེ་ང་ཚོ་དེ་ཇེ་པུར་གྱི་ཅཱན་པུལ་ཟེར་དེ་རེད། ཅཱན་པུལ། དེ་འཚང་ཁ་ཞེ་པོ་རེད། ག་དུས་ཡིན་ནའི། ད་ཡིན་ན་ཕར་ཟེར་ལ་ནི་བཱས་སི་ཊེན་སླེབས་ཡོང་གི་རེད། ད་དེ་སིན་དྷི་ཀེམ་རེད། དེ་བཱས་སི་ཊེན། ཨ་ནི་ཇེ་པུར་གྱི་སྨན་རྩིས་ཁང་དེ་ཕ་གི་ཡོད་རེད། ཕ་གི་སྨན་རྩིས་ཁང་དེ་ཡོད་རེད། སྨན་རྩིས་ཁང་དེ། ཇེ་པུར་སླེབས་སོང་ན་སྨན་རྩིས་ཁང་འགྲོ་ཡོད་ན་དེ་བཱས་སི་ཊེན་གྱི་རྩ་ལ་ཡོད་རེད། སིན་དྷི་ཀེམ་རྩ་ལ། ད་འགྲོ་བསྡད་ཡོད་ལྡི་ལི་བཱས་ནང་། བཱས་སི་ཊེ་ཤན་མར་ཐོན་འགྲོ་གི་རེད་དེ། ད་དེ་ད་བཱས་བཀག་ས་དེ་སླེབས་སོང་། ད་དེ་ཉིན་གུང་ཁ་ལག་རེད་ཤག་ཆོ་ལེ་པ་རོ་ཊ་ཞིག་ང་ཡིན་དེ། ཆོ་ལེ་པ་རོ་ཊ་ཞིག་ང་ཡིན། सिंगल, सिंगल बेटे, सिंगल। हाँ। अच्छा, भी एक ही दो यार। ཆོ་ལེ་པ་རོ་ཊ་ཟ་ཡིན་ད། ད་ཁོང་ག་ཚོད་ལས་ཀྱི་ཧ་གོ་མེད་ད། ད་དེ་ཚོ་སྐད་ཆ་དྲིས་མེད། ले लो पानी बोतल। པ་རོ་ཊ་སིང་གལ་གཅིག་དང་། ཅ་ན་དཱལ་གཅིག་ལ་140་རུ་པེ། बैठो साहब, बैठो। एक सिंगल परांठा, एक चना का 140་रुपये। ད་གོང་འདུག་དེ། ད་དེ་ལྡི་ལི་སླེབས་སོང་། ལྡི་ལི། ཕོ་གསར་དེ་ལེན་ག་སླེབས་སོང་། ད་རེས་བཱས་དེ་ས་ཆ་ཁྱད་མཚར་ཅིག་བབས་བཞག་སོང་། མེ་ཊོ་ཚ་དེ་བབས་བཞག་སོང་། ད་མེ་ཊོ་ནང་འགྲོ་གི་ཡོད་དེ། མེ་ཊོ་ནང་། ཡ་ད་དེ། ད་མེ་ཊོ་ནང་འཛུལ་ཡ་ཡིན། མེ་ཊོ། བི་དྷན་ས་བྷ་བར་དུ། ཁྱེད་ད་ཚང་ག་ཐུབ་མེ་ཊོ། ཡ། མེ་ཊོ་ནང་སླེབས་དུས་མེ་ཊོ། ཡ་ཟེ་ད། མན་ཇུ་ཊི་ལ་སྐད་གྲགས་ཆེན་པོ་དེ་སླེབས་དུས་མན་ཇུ་ཊི་ལ་སྐད་གྲགས་ཆེན་པོ་དེ། Welcome to Corona Cafe rooftop. པ་སངས་རུམ་དེ་རེད་བཞག་ད། 10% discount. ད་ང་ཚོ་པ་སངས་ང་ཚོ་མཉམ་དུ་ཁ་ལག་ཟ་ག་འགྲོ་ཡ་ཡིན། ཨ་རོ་ཟ་ཁང་ནས་འགྲོ་ཟ་དགོས། ཨ་རོ་ཟ་ཁང་ཨ་རོ་ཟ་ཁང་ག་རེ་ཟ་ཡིན་ཧ་མི་གོ། དེ་རིང་འདི་ལ་ནི་པཱ་ལགས་དང་པཱ་ལགས་ཀྱི་བེསི་ཊི་ཕི་རེན་ཌི་དེ་ཚོ་བྱས་ནི་ཁོང་ཚང་མ་ནི་ཞལ་ལག་མཉམ་མཆོད་རེད། ང་ཚོ་ཁ་ལག་ཁ་ཁ་ཡོད་ད་ན། འདི་ལ་ཤ་བག་ལེབ། ཨ་ནི་འདི་ག་རེ། ཐན་དུ་རི་ཡི་ཆ་ས། ཀོ་ཐའི་མོག་མོག་བྱས། ཨ་ནི་ཁོ་རང་ཇོ་ཇོ་ལགས་ཁོ་རང་ཨ་ནི་འདི་རེད་ཤག་དེ་མ་ཐུག་པ། ཨ་ནི་ཤ་བག་ལེབ་དང་ཆོ་མེན་དང་དེ་རེད་ལགས་སོ། ད་ཞལ་ལག་ཉོ་གནང་གོ། ཞིམ་པོ་དེ་པ་ལ། ཞིམ་པོ་དེ། ཨོ་སི་ལ་སི་ཀེ་ཇི་100། How much? How much less? ད་ང་ཚོ་འགྲོ་དུས་རྡ་རམ་ས་ལ་ལ་འགྲོ། ཨ་ནི་ཌལ་ཧོ་སི་དེ་རེད། ད་ད་ལྟ་ཞོགས་པ་ཆུ་ཚོད་འདི་རེད་ག་རེ་བདུན་དང་ཕྱེད་ཀ་ཟིན་པ་འདུག་ར། སྨུག་པ་ཞུ་འདུག་ད་ཡིན་ན་ལྡི་ལི་ལམ་ཁ་ལ། སྨུག་པ་སྨུག་པ་རེད་སྟེ་གང་ཟག་སྨུག་གི་ད་ག་ལ། སྨུག་པ་ཞུ་འདུག་ཡ་ད་དེ་སླེབས་དུས་ཡོད་ད། བྷི་རེག་ཕ་སི་ཟ་ས་སླེབས་དུས་ཡོད། ཞོགས་ཀའི་བྷི་རེག་ཕ་སི། ལྡི་ལི་ནས་ཚུར་ཐོན་ལེ་ཡིན་པ། ཟ་ཁང་འདི་རེད་འདུག་ད་ཟ་ཁང་རྫིག་པོ་ཞིག་འདུག་ཨ་ནི་མོ་ཊ་དེ་བཀག་ད་ཟ་ཁང་ནང་འགྲོ་དུས་ཡོད་ད་ཞོགས་ཇ་ཅིག་ཟ་དགོས་ད་རེད། ཨ་ནི་ཞོགས་ཇ་ག་འདྲ་འདུག་ཡང་ངས་བལྟས་ཡོང་རོ། ཡ་དེ་ཞོགས་ཀའི་བྷི་རེག་ཕ་སི། ཆོ་ལེ་བྷ་ཊོ་ར། ཆོ་ལེ་བྷ་ཊོ་ར་ཡག་པོ་ཞིག་འདུག་ཆོ་ལེ་བྷ་ཊོ་ར་དེ་ཞིམ་མདོག་པོ་ཞིག་འདུག་ཡ་ད་བྷི་རེག་ཕ་སི་ཟ་ཚར་ཡིན། ད་རྡ་རམ་ས་ལ་འགྲོ་ཡ་ཡིན་ད་ཤར་རྒྱག་ད་ཉིན་གུང་ཁ་ལག་དེ་ག་པར་ལེན་མ་ལེན་ཧ་གོ་མི་འདུག་བྷི་རེག་ཕ་སི་དཔེ་ཡག་པོ་འདུག་དེ་ལ་ཞོགས་ཇ་དཔེ་ཡག་པོ་འདུག་ཟ་ཁང་དེ། ཡ་ཡ་ཡ་ད། ཡ་ད་དེ། ཉིན་གུང་ཁ་ལག་ཟ་ས་སླེབས་བསྡད་ཡོད། ད་ལུང་པ་ག་རེ་ཡིན་མིན་ཧ་གོ་མི་འདུག་ཨུ་ན་ལ་རྒྱབ་འགྲོ་ཟེར་ནི་ཡ། ཨུ་ན་བེ་དེ་ལ་རྒྱལ་སོང་། ཨ་ནི་དེ་ཟ་ཁང་རྫིག་པོ་ཞིག་འདུག་དེ་ཁ་ལག་པུ་ར་ཝེ་ཇི་ཤ་སྟག་རེད་ཤག་དེ་ནང་ལ་ཁ་ལག་དཔེ་ཡག་པོ་རེད་ཤག་ད་ཉིན་གུང་ཁ་ལག་དེ་བས་ཡིན་འདུག་ཆུ་ཚོད་3་པ་ཟིན་ཤག་དེ་ནས་རྡ་རམ་ས་ལ་སླེབས་ཀྱི་རེད། ད་དེ་ཞིག་ལ་ནི་ང་ཚོ་རྡ་རམ་ས་ལ་སླེབས་ཡ་རེད། ནི་རྡ་རམ་ས་ལ་ཏེང་ཏེང་གི་གཞིས་ཆགས་ཆེ། འདི་ས་ཆ་འདི་ནན་དར་པུར་ཟེར་འདུག་ནན་དར་པུར། ཧི་མ་ཅལ་ཨུ་ན་གི། འདི་ཟ་ཁང་འདི་རེད། ཁ་ལག་དཔེ་ཡག་པོ་འདུག་ཝེ་ཇི་ཤ་སྟག་རེད་ཤག་ཝེ་ཇི། ནོན་ཝེ་ཇི་མི་འདུག་ཡ་ད་རྡ་རམ་ས་ལ་ཤར་རྒྱག་སྐབས་འདུག་ཕལ་ཆེར་ཆུ་ཚོད་5་ཕྱེད་ཀ་6་པ་དུ་སླེབས་ས་རེད་ཡ་གི་ལ། ཨ་ནི་ད་རིང་ཕལ་ཆེར་རྡ་རམ་ས་ལ་བསྡད་ཡ་ཡིན་གི་ལ། སང་ཉིན་ཞོགས་ཀས་བར་དུ་ཌལ་ཧོ་སི་ཐོན་འགྲོ་ཡ་ཡིན། ཨ་ནི་ཏེང་ཏེང་གི་བྱེད་ཆོག་ཅི། ཡ་ད། དགོང་དག་ཁ་ལག་ཞལ་ལག་ད་དེ་མོག་མོག་གྲ་སྒྲིག་བྱས་ཤག་དེ་རིང་མོག་མོག་ཚ་པོ་ཚ་པོ། ཁོ་རང་དེ་KFC་ཟ་ཡ་རེད་ཤག KFC། སི་ཏར་སུ་མོ་གི་ནང་ཁང་པ་འདིར་ད།